བོད་ཀྱི་བརྙན་འཕྲིན་གྱི་ཉིན་རེ་བོད་སྐད་གསར་འགྱུར་གྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་12་དང་། ཕྱི་ལོ་2024་ལོའི་ཟླ་བ་3་པའི་ཚེས་21་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་སྙིང་རྗེ་ཡི་སྤྱོད་པ་ལ་འཇུག་པའི་བརྗོད་གཞིའི་ཐོག་ལ་བགྲོ་གླེང་མཛད་པའི་སྐོར་དང་། ཨོ་གླིང་བོད་མི་རྣམས་ཀྱིས་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་ལ་ངོ་རྒོལ་ཤུགས་ཆེ་གནང་བའི་སྐོར། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་ཡུ་རོབ་མཐུན་ཚོགས་ནས་བོད་ནང་གི་ཛ་དྲག་གནས་སྟངས་ལ་ཐུགས་འཚབ་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། ཏཱ་ལའི་བླ་མ་ཧྥེ་ལོ་ཞེས་པའི་ལས་གཞི་ཡི་གཞོན་སྐྱེས་འགོ་ཁྲིད་ཁག་ཅིག་དང་ལྷན་དུ་བྱམས་སྙིང་རྗེ་ཡི་སྤྱོད་པ་ལ་འཇུག་པའི་བརྗོད་གཞིའི་ཐོག་ལ་བགྲོ་གླེང་མཛད་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་རིགས་ནི་གཞི་རྩའི་ཆ་ནས་གཅིག་མཚུངས་ཡིན་པ་དང་། ཨ་མའི་མངལ་ལས་སྐྱེས་རྗེས་ཨ་མའི་བྱམས་བརྩེ་ལ་བརྟེན་ནས་འཚར་ལོངས་བྱུང་གི་ཡོད་ལ། ཆུང་བྱིས་པའི་དུས་སྐབས་སུ་ཆོས་ལུགས་དང་མི་རིགས། རྒྱལ་ཁབ་སོགས་ཀྱི་དབྱེ་འབྱེད་མེད་པར་སེམས་པ་ཧ་ཅང་གཙང་མ་ཡོད་སྐོར་བཀའ་སྩལ་ཞིང་། འགྲོ་བ་མི་རྣམས་ཀྱི་རང་རྒྱུད་ལ་ཡོད་པའི་ཨ་མ་ལས་བྱུང་བའི་བྱམས་སྙིང་རྗེ་དང་སེམས་པ་བཟང་པོའི་ལེགས་སྐྱེས་འདི་གོང་འཕེལ་གནང་བ་བརྒྱུད། འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་པའི་བཀའ་སློབ་ལམ་སྟོན་མཛད་འདུག། ཐེངས་འདི་ཡི་གཞོན་སྐྱེས་ཚོ་དང་བགྲོ་གླེང་མཛད་པའི་ལས་རིམ་འདིའི་ཐོག་ལ་ཨ་རི་ཡི་ཀོ་ལོ་ར་ཌོ་གཙུག་ལག་སློབ་གཉེར་ཁང་གི་རིགས་བདག་ཧྥི་ལིབ་ཌི་སི་ཊི་ཧྥ་ནོ་ལགས་ཀྱིས་དབུ་འབྱེད་ཀྱི་གསུང་བཤད་དང་། འབུམ་རམས་པ་ལྕམ་སྐུ་སོ་ན་དི་མ་ཇི་ཡན་ལགས་ཀྱིས་གཙོ་སྐྱོང་གནང་ཡོད་པ་རེད། ཕྱི་ལོ་2010་ལོ་ལ་དབུ་འཛུགས་གནང་བའི་ཏཱ་ལའི་བླ་མ་ཧྥེ་ལོ་ཞེས་པའི་ལས་གཞི་འདིའི་ནང་ལ་རྒྱལ་ཁབ་ཁག་56་ནས་སློབ་མ་200་ལྷག་གིས་མཉམ་ཞུགས་གནང་ཐུབ་པ་བྱུང་འདུག། ཁ་སང་ཕྱི་ཚེས་20་རེས་གཟའ་ལྷག་པའི་ཉིན་ཨོ་སི་ཀྲེ་ལི་ཡའི་རྒྱལ་ས་ཁེན་བྷ་རར་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་སླེབས་པ་དང་བསྟུན། བོད་མི་དང་བོད་དོན་རྒྱབ་སྐྱོར་བ། ཡུ་གུར། ཧོང་ཀོང་སོགས་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་ཀྱི་ཚོགས་ཁང་མདུན་དུ་འདུ་འཛོམས་ཀྱིས་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཤུགས་ཆེ་སྤེལ་གནང་འདུག། ངོ་རྒོལ་སྐད་འབོད་སྐབས་ལ་ཨོ་སི་ཀྲེ་ལི་ཡའི་ས་གནས་འདྲ་མིན་ནས་ཕེབས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས། ཨོ་གླིང་གི་ཕྱི་སྲིད་བློན་ཆེན་པེ་ནི་ཝོང་ལགས་ཀྱིས་རྒྱལ་ཁབ་གཉིས་ཀྱི་ཚོང་འབྲེལ་ལས་འགྲོ་བ་མིའི་ཐོབ་ཐང་གལ་འགངས་ཆེ་བར་འཛིན་ཏེ། རྒྱ་ནག་གཞུང་གི་འགོ་ཁྲིད་ཚོས་བོད་ནང་གདུག་རྩུབ་ཅན་གྱི་བྱ་སྤྱོད་སྤེལ་བཞིན་པ་ཁག་ལ་འགན་འཁུར་དགོས་པའི་རེ་སྐུལ་ཞུས་འདུག། མ་ཟད། ངོ་རྒོལ་གནང་མཁན་ཚོས་འགྲོ་བ་མིའི་ཐོབ་ཐང་དེ་ཉོ་ཚོང་བྱ་རྒྱུ་ཞིག་མིན་པའི་བརྡ་ལན་གསལ་པོ་སྤྲད་ཡོད་པ་རེད་འདུག། China, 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 China. Out, out, out. China, China, China. Out, out, out. འདུ་འཛོམས་དེའི་ཐོག་ལ་ཡོད་པའི་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་ལྕམ་སྐུ་ཇེ་ནེཊ་རའིས་མཆོག་གིས་ཨོ་གླིང་གི་ཕྱི་སྲིད་བློན་ཆེན་པེ་ནི་ཝོང་ལགས་དང་། ཕྱི་སྲིད་ལས་དོན་དང་འབྲེལ་བའི་ཕྱོགས་འགལ་ཚོགས་པའི་བློན་ཆེན་ཤེ་ཌོ་མི་ནི་སི་ཊར་སྐུ་ཞབས་སའི་མོན་བྷི་མིང་ཧམ་ལགས་རྣམ་གཉིས་ནས་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་དང་ཐུག་འཕྲད་སྐབས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྐོར་ལ་གླེང་སློང་དགོས་སྐོར་གསུངས་འདུག། གཞན་ཡང་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་ལི་ཌི་ཡ་ཐོ་རོབ་ལགས་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཌིན་སི་མིཐ་ལགས། གྲོས་ཚོགས་འཐུས་མི་ཇོར་ཌན་སི་ཊིལ་ཇོན་ལགས། གྲོས་ཚོགས་འཐུས་མི་ཨན་ཌྲུ་ཝ་ལེ་སི་ལགས། གྲོས་ཚོགས་འཐུས་མི་ཌེ་བིད་ཇཱི་ལེ་སི་པི་ལགས་བཅས་ནས་ཀྱང་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་དང་བོད་དོན་ལ་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་བསྟན་གནང་འདུག། ད་ག་ནང་བཞིན་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཟླ་བ་བཟང་མོ་ལགས་ཀྱིས་ཀྱང་རྒྱ་ནག་གཞུང་ནས་བོད་ཁམས་སྡེ་དགེ་ཁུལ་དུ་ཞི་བའི་ངོ་རྒོལ་གནང་མཁན་བོད་མི་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པ་གསུངས་འདུག། ཕྱོགས་མཚུངས་ཨོ་སི་ཀྲེ་ལི་ཡའི་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་རྔ་བ་ཆོས་འཛིན་ལགས་དང་། ཨོ་གླིང་བོད་དོན་ལྷན་ཚོགས་ཀྱི་ཚོགས་མི་ལྕམ་སྐུ་ཛོ་ཡི་བེད་ཧྥོར་ལགས་ཀྱིས་བསྒྲགས་གཏམ་ཞིག་སྤེལ་བ་བརྒྱུད། ཨོ་གླིང་གཞུང་ནས་རྒྱ་ནག་ལ་རྒྱལ་སྤྱི་ཡི་མེག་ནིཊ་སི་ཀིའི་ཁྲིམས་སྒྲིག་འོག་ལ་བཀའ་ཆད་བཅད་པ་ལས་ཚོང་འབྲེལ་གྱི་བྱ་དགའ་སྤྲད་པ་ནི་བློ་ཕམ་གྱི་གནས་ཤིག་ཡིན་པ་གསུངས་འདུག། ཡང་ཨོ་སི་ཀྲེ་ལི་ཡའི་བོད་མི་ཁག་ཅིག་གིས་ཁེན་བྷ་རར་གནས་འཁོད་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་ཏེ། བོད་ཀྱི་རྩ་དོན་གསོན་པོར་གནས་ཡོད་ལ། བོད་ལ་རང་དབང་མ་ཐོབ་བར་དུ་མུ་མཐུད་ངོ་རྒོལ་གནང་རྒྱུ་ཡིན་པ་བརྡ་ལན་གསལ་པོ་སྤྲད་ཡོད་པ་རེད་འདུག། China, China. Who is the liar? Xi Jinping. Who is the liar? Xi Jinping. ལྷག་པར་དུ་ཁ་སང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པའི་ལས་ཉིན་གསུམ་པའི་ཐོག་ལ་ཨོ་གླིང་གི་རྒྱལ་ས་ཁེན་བྷ་རར་རྒྱ་ནག་གི་ཕྱི་སྲིད་བློན་ཆེན་སླེབས་ཡོད་པ་དེར། ས་གནས་བོད་མི་རྣམས་ནས་ངོ་རྒོལ་གྱི་ལས་འགུལ་སྤེལ་བར་བསྔགས་བརྗོད་དང་སྦྲགས། བོད་རྒྱའི་དཀའ་རྙོག་མ་སེལ་བར་དུ་རྒྱ་ནག་གཞུང་གི་འགོ་ཁྲིད་ཚོར་དེ་ལུགས་ཀྱི་མུ་མཐུད་ངོ་རྒོལ་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་ཡོད་པ་རེད། ད་ལྟ་ཕ་གི་ལ་ཨོ་སི་ཀྲེ་ལི་ཡ་གི་རྒྱལ་ས་ལ་ཡ་རྒྱ་ནག་གི་ཕྱི་སྲིད་བཀའ་བློན་དེ་སླེབས་བསྡད་ཤག། ཞོགས་ཀས་ཡ་ནམ་ལངས་པ་ད་ག་ལ་ཡ་ངོ་དེབ་ཅིག་བལྟ་ཡོང་དུས་ཙམ་པ་ལ་ཡ། བོད་པ་ས་གནས་ཁག་དྲུག་ཙམ་ཅིག་ཕ་གིར་ངོ་རྒོལ་བྱས་བསྡད་ཤག། འདི་ངས་ཆེད་མངགས་མིང་འདོན་ཞིག་བྱས་ན་བསམ་ཞིག་དེ་ངོས་ལེན་བྱས་པའི་ཐོག་ནས་ད་མ་འོངས་པ་ལ་རྒྱ་ནག་དཔོན་པོ་ལ་བརྡ་ལན་སྤྲད་དེ། ད་ཁྱེད་རང་ཚོ་བོད་ཀྱི་གནད་དོན་དེ་སེལ་ཡས་ཀྱི་ཐབས་ཤེས་མ་བྱས་པ་ཡིན་ན། ཁྱོད་ཚོ་དཔོན་པོ་ག་འདྲས་ཅིག་ག་པར་ཕྱིན་པ་ཡིན་ནའི་ལས་བོད་པ་ངོ་རྒོལ་བྱེད་མཁན་ཡོང་བསྡད་ཀྱི་རེད་ད་ཟེར་བྱས་འདི་ངས་རྒྱ་ནག་གཞུང་ལ་བརྡ་ལན་ཅིག་ད། གཞི་རྩའི་ཨོ་སི་ཀྲེ་ལི་ཡའི་ཕྱི་སྲིད་བློན་ཆེན་པེ་ནི་ཝོང་ལགས་ཀྱིས་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་དང་ཐུག་འཕྲད་སྐབས་བོད་དང་ཤར་ཏུར་ཀི་སི་ཐན། ཧོང་ཀོང་བཅས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་སྐོར་ལ་གླེང་སློང་གནང་ཡོད་སྐོར་གསུངས་འདུག། As you would expect, I raised Australia's concerns about human rights, including in Xinjiang, Tibet and Hong Kong. མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་ཡུ་རོབ་མཐུན་ཚོགས་ནས་བོད་ནང་གི་ཛ་དྲག་གནས་སྟངས་ལ་ཐུགས་འཚབ་གནང་འདུག། དེ་ཡང་སུད་སི་གྲོང་ཁྱེར་ཇི་ནི་ཝར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་55པ་འཚོགས་བཞིན་པའི་སྐབས། ཡུ་རོབ་མཐུན་ཚོགས་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཛ་དྲག་གནས་སྟངས་སྤྱི་དང་། རྒྱ་ནག་གཞུང་གིས་ཆེད་འཛུགས་བྱས་པའི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭའི་སྐོར། ད་ག་ནང་བཞིན་བཙན་དབང་གིས་བོད་མི་རྣམས་ཀྱི་DNAརིགས་རྫས་བསྡུ་ལེན་བྱས་པ་བཅས་ལ་ཐུགས་འཚབ་གནང་འདུག། གཞན་ཡང་ལྷན་ཚོགས་ཐོག་ལ་ཡུ་རོབ་མཐུན་ཚོགས་ནས་རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་དང་ཁྲིམས་རྩོད་པ། གསར་འགོད་པ། ཉམས་ཞིབ་པ། རྩོམ་སྒྲིག་པ་བཅས་ཀྱི་ཐོག་ལ་འཇིགས་སྐུལ་དང་སུན་གཙེར། རྒྱལ་མཚམས་ལས་བརྒལ་བའི་གཉའ་གནོན་བྱས་པའི་སྐོར་ལ་གསལ་སྟོན་དང་། དེ་བཞིན་ཡུ་རོབ་མཐུན་ཚོགས་ནས་རྒྱ་ནག་གཞུང་གིས་ཉེས་མེད་ཉེས་འགེལ་གྱི་བཙོན་འཇུག་དང་བཀག་སྐྱིལ། ཁྲིམས་མེད་ལུགས་མེད་ཀྱི་ཁྲིམས་ཐག་བཅད་པ། གར་སོང་ཆ་མེད་དུ་བཏང་བ། ཕྱིར་སྐྱོད་ལ་དམ་དྲག་བྱེད་མུས་ཀྱི་བྱ་སྤྱོད་ལ་སྐྱོན་བརྗོད་ཤུགས་ཆེ་གནང་འདུག། ལྷག་པར་དུ་རྒྱ་ནག་གཞུང་ནས་རྒྱ་ནག་རང་གི་རྩ་ཁྲིམས་དང་རྒྱལ་སྤྱིའི་ཁྲིམས་སྒྲིག་ཁག་ལ་བརྩི་སྲུང་དགོས་ལ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དགོས་པའི་ནན་སྐུལ་གནང་བ་དང་སྦྲགས། རྒྱ་ནག་གཞུང་ནས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་བྱ་བྲལ་རིན་པོ་ཆེ་མཆོག་དང་ཨ་ཉག་སེང་གྲགས་ལགས། སྒོ་ཤེས་རབ་རྒྱ་མཚོ་ལགས། མགོ་ལོག་དཔལ་ལྡན་ལགས། ཟངས་དཀར་འཇམ་དབྱངས་ལགས། སེམས་བསྐྱེད་སྒྲོལ་མ་ལགས་བཅས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་སྐུལ་འདེད་གནང་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་སུ་ཡུ་རོབ་མཐུན་ཚོགས་ནས་བོད་ནང་གི་ཛ་དྲག་གནས་སྟངས་ལ་ཐུགས་འཚབ་བསྟན་པར་བོད་མིའི་སྒྲིག་འཛུགས་ཀྱི་སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་དགའ་བསུ་ཞུས་པ་དང་སྦྲགས། ཡུ་རོབ་མཐུན་ཚོགས་ནས་ཐེངས་དང་པོ་བྱ་བྲལ་རིན་པོ་ཆེ་མཆོག་གིས་གཙོས་པའི་མགོ་ལོག་དཔལ་ལྡན་ལགས་དང་སེམས་བསྐྱེད་སྒྲོལ་མ་ལགས། ཟངས་དཀར་འཇམ་དབྱངས་ལགས་ཀྱི་མཚན་སྨོས་ཏེ་ཁོང་རྣམ་པ་གློད་གྲོལ་དགོས་པའི་ནན་སྐུལ་གནང་བར་ཐུགས་རྗེ་ལེགས་འབུལ་ཞུས་འདུག། གཞི་རྩའི་སུད་སི་གྲོང་ཁྱེར་ཇི་ནི་ཝར་འཚོགས་བཞིན་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་55པ་དེ་བཞིན་ཉེ་སྔོན་སྤྱི་ཟླ་2པའི་ཚེས་26ནས་འགོ་འཛུགས་ཀྱིས་མུ་མཐུད་སྤྱི་ཟླ་4པའི་ཚེས་5བར་འཚོགས་ཀྱི་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.netགཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།